ཨི་ཇེབ་ཏུ་འཚོགས་ལ་ཉེ་བའི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་གོ་ལའི་ཁོར་ཡུག་ཚོགས་ཆེན་ཐེངས་27འམ་སྐབས་27སྐབས་བོད་ཀྱི་ཁོར་ཡུག་དང་འབྲེལ་བའི་གནད་དོན་གླེང་སློང་དང་ཞུ་གཏུག་རྒྱག་རྒྱུའི་ཆེད། སྐུ་ཚབ་ཁག་ཅིག་ཚོགས་བཅར་དུ་ཞུགས་རྒྱུ་ཡིན་པ་དང་འབྲེལ། རྒྱལ་སྤྱིའི་བོད་དོན་འབྲེལ་གཏུག་ལྷན་ཁང་དང་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གཉིས་ཀྱིས་ཐུན་མོང་གི་གསར་འགོད་གསལ་བསྒྲགས་ཤིག་སྐོང་ཚོགས་གནང་སོང་ལ། ག་རེ་ཟེར། ཁོར་ཡུག་སྲུང་སྐྱོབ་ལ་ཨ་ནི་འབྲོག་པ་གི་འཚོ་བ་དེ་ཕན་གྱི་ཡོད་པ་དང་། དེ་ཁོ་རང་ཚོ་གི་ཡོན་ཏན་དང་ཨ་ནི་དེ་ག་རེ་ཟེར་ད་ཤེས་ཡོན་དང་དེ་ཚོ་དཔེ་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་པ་དེ་མངོན་གསལ་དོད་པོ་རེད། ཡིན་ན་ཡང་ད་དེང་སང་འདྲ་བོ་ཅིག་ཆ་བཞག་པ་ན་རྒྱ་ནག་གི་འབྲོག་པ་གནས་སྤོས་ཀྱི་ཐོག་ནས་ད་ད་ལྟ་བར་དུ་ཅིག་ག་རེ་ཟེར་ད་ས་ཡ་གཅིག་དང་ཚེག་བརྒྱད་ལྷག་ཅིག་འབྲོག་པ་གནས་སྤོས་བྱས་ཚར་ཡོད་རེད་བ། ད་འདིས་ག་རེ་མཚོན་གྱི་ཡོད་རེད་ལབ་ན། རྒྱ་མི་གིས་ང་ཚོ་བོད་པའི་གི་འབྲོག་པའི་གི་ཡོན་ཏན་དང་དེ་ཚོ་ལ་གུས་ཞབས་བྱེད་ཀྱི་མེད་པ་དང་། ཁོང་ཚོ་ལ་མཐོང་སྤྲད་ཀྱི་མེད་པ་དང་། སྲིད་བྱུས་ནང་ལ་བོད་པ་མི་དེ་འདི་གི་ནང་ལ་སྲིད་བྱུས་བཟོ་བའི་སྐབས་ལ་ཨ་ནི་ག་རེ་ཟེར་ཁོ་རང་ཚོ་ལ་གྲོས་བསྡུར་བྱེད་ཀྱི་མེད་པ་དང་། རང་དབང་མེད་པ་དང་། ཐོབ་ཐང་མེད་པ་དང་དཔེ་གསལ་བོ་ཅིག་ཆགས་བསྡད་ཡོད་ར། བྱས་ཙང་འདི་གི་གནད་དོན་དེ་ང་ཚོའི་གི་ད་རྒྱལ་སྤྱིའི་གི་ཁོར་ཡུག་ག་རེ་ཟེར་འཛམ་གླིང་གི་ཁོར་ཡུག་གི་ཚོགས་འདུ་འདི་སྐབས་ལ་འདིའི་ཐོག་ལ་གནད་དོན་ཐོག་ལ་གང་མང་མང་བཤད་ཐུབ་ཡས་ཀྱི་དེ་འདྲའི་གི་ད་ང་ཚོ་འབད་བརྩོན་ཅིག་བོད་ནི་འཛམ་གླིང་གི་རྒྱུག་ཆུ་ཆེ་ཁག་འགའ་རེའི་འབྱུང་ཁུངས་ཡིན་སྟབས། གཙང་པོ་དེ་དག་ནི་ཨེ་ཤ་ཡའི་མི་འབོར་དུང་ཕྱུར་20མ་ཟིན་ཙམ་གྱི་འཚོ་རྟེན་དུ་ཆགས་ཀྱི་ཡོད་པ་རེད། ད་རེས་ཀྱི་གོ་སྐབས་འདི་དང་བསྟུན་ནས་བོད་མཐོ་སྒང་གི་གནམ་གཤིས་འགྱུར་ལྡོག་དང་། བོད་ནང་གི་འགྲོ་བ་མིའི་ཐོབ་ཐང་སོགས་གནད་དོན་གསུམ་གྱི་ཐོག་ཚོགས་འདུའི་སྐབས་ཞུ་རྒྱུའི་རེ་བ་བཅངས་བཞིན་ཡོད་པ་གསུངས་གསལ། བོད་ཀྱི་མཐོ་སྒང་གི་ཁོར་ཡུག་འདི་ག་ཚོད་གལ་ཆེན་པོ་ཅིག་ཡིན་མེད་ར། གལ་སྲིད་བོད་མཐོ་སྒང་གི་ཁོར་ཡུག་འདི་ཨ་ནི་དཀའ་ངལ་ཅིག་འཕྲད་པ་ཡིན་ན། གནམ་གཤིས་འགྱུར་ལྡོག་རྐྱེན་པས་ཨ་ནི་བོད་མཐོ་སྒང་གི་ཁོར་ཡུག་འདི་གཅིག་པོ་མ་རེད་ཟེར། དེའི་འོག་ལ་གཤམ་འོག་ལ་ལུང་པ་མང་པོ་ཅིག་ཡོད་རེད། ཨ་ནི་དེ་ཚོ་ཆ་ཚང་ཅིག་ལ་གནོད་སྐྱོན་ཐེབས་ཀྱི་ཡོད་རེད་ལབ་ནས་ར། གཉིས་པ་དེ་ད་ལྟ་འདི་རེད། བོད་ནང་ལོགས་ལ་གནམ་གཤིས་འགྱུར་ལྡོག་གི་ད་ཚན་རིག་དང་བསྟུན་བྱས་ཨ་ནི་ཅིག་ཉམས་ཞིབ་གནང་དགོས་འདུག་ལབ་ཞུ་ར། གཅིག་འདི་ལབ་བསྡད་ཡོད་རེད། ད་ཉམས་ཞིབ་གནང་ཡ་གཅིག་པོ་མ་རེད། ཉམས་ཞིབ་གནང་རྒྱུ་འདི་ཨ་ནི་གཙང་མ་ཅིག་དགོས་འདུག་ལབ་ཞུ་ར། གསུམ་པ་དེ་ལ་ང་ཚོ་འདི་གཙོ་བོ་འདི་ག་རེ་ལབ་ཡོད་ལབ་ན། ད་ད་ལྟ་བར་དུ་བོད་ནང་ལ་ད་ཁོར་ཡུག་གི་དཀའ་ངལ་ཤུགས་ཆེན་པོ་འཕྲད་བསྡད་ཡོད་རེད། ཛ་དྲག་འགྲོ་བསྡད་ཡོད་ར། ད་འདི་གཅིག་དེ་ང་ཚོ་གི་ད་ལྟ་གཙོ་བོ་ཤུགས་ཆེ་དེ་ག་ལབ་ན། ད་ལྟ་རྒྱ་མི་གི་སྲིད་བྱུས་ཅིག་ཡོད་ར། ད་འདི་ཁོ་རང་ཚོ་གི་དགོས་མཁོ་ཅིག་སྒྲུབ་པའི་ཆེད་དུ་ཨ་ནི་སྲིད་བྱུས་འདི་མ་གཏོགས་ཨ་ནི་ཁོར་ཡུག་རང་ཆེད་དུ་ཨ་ནི་སྲིད་བྱུས་ཅིག་བསྟེན་གྱི་མེད་པ་ཅིག་ར། འདི་ཅིག་ལབ་དགོས་རེད་ར། གཞི་རྩའི་འདི་ལོ་ཨི་ཇིབ་ཏུ་འཚོགས་རྒྱུའི་ཚོགས་འདུ་དེ་བཞིན་ཕྱི་ཟླ་11གི་ཚེས་6ནས་འགོ་འཛུགས་ཀྱིས་ཉིན་གྲངས་12རིང་འཚོགས་རྒྱུ་ཡིན་པ་དང་། ཚོགས་འདུའི་ཐོག་བོད་ཀྱི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་བུད་མེད་འཐུས་མི་ལྔ་ཕེབས་རྒྱུ་ཡིན་པ་དང་། ཁོང་རྣམས་ཀྱིས་ཚོགས་འདུའི་སྐབས་བོད་ཀྱི་ཁོར་ཡུག་གི་དཀའ་ངལ་དང་འབྲེལ་བའི་སྐོར་ལ་ཞུ་གཏུག་གཙོ་བོ་གནང་རྒྱུ་ཡིན་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ནས།